ལགས་སོ། ཡག་པོ་འདྲ་ཡོད་རེད་པས་ཟེར། ཁྱེད་རང་གིས་ཟེར་བཤད་པ་ནང་བཞིན་ཟེར་ཁྱོད་དྲ་ལམ་ལ་ཟེར་མང་ཙམ་ཐོན་ན་སྤེན་ཚེ་ཡང་ཐོན་ཡོང་གི་འདུག་ཟེར། ད་རིང་སྤེན་ཚེ་ཕྱི་ལ་ཐོན་འདུག་ཟེར། ངས་ལབ་སོང་ཨ། དྲང་པོ་ལབ་པ། ངས་ཁ་སང་ག་ལབ་སོང་། ང་མར་མ་ཐོན་ན་ར་ཅོ་སྤེན་ཚེ་གཉིད་ཁུག་དེ་སྐྱོ་འགྲོ་ཐོན་གི་མི་འདུག་ང་མར་ཐོན་ར་ཅོ་སྤེན་ཚེ་ཐོན་ཡོང་གི་འདུག་ལབ་ནས་ངས་ལབ་སོང་ཨ། རེད་འདུག་རེད་མི་འདུག་དྲང་པོ་ལབ་ད། ང་དང་པོ་ཐོན་ཁ་སང་ཁྱེད་གཉིས་ཀ་མར་ཐོན་བ་ད་ཡང་སྤེན་ཚེ་ཁ་སང་ཐོན་སླེབས་སོང་། འདི་རེད། འགྲོ་སྟངས་ཁོ་ར་ཅིག་ཁྱད་མཚར་པོ་ཅིག་འདུག་ང་རང་དོ་སྣང་ཞེ་པོ་བྱེད་དེ་འདི་ལ། འདི་ག་རེ་ཡིན་ན། ག་འདྲས་ཕྱིན་ནས་ཆགས་ཀྱི་ཡོད་ན་བསམ་མི་འདུག་ངས་མར་ཅིག་ཐོན་ར་ཡང་འདི་ནས་མར་ཐོན་ཡོང་གི་འདུག་ཨ་ནི་མ་རྩ་ནས་མདང་དགོང་། མདང་དགོང་ཅོ་སྤེན་ཚེ་མར་ཐོན་ནས། རོ། ད། མི་མང་གི་བདམས་ཐོན་སྲིད་སྐྱོང་། མདང་དགོང་མར་ཐོན་ནས་རོ། ཨ་ནི། ཕྱོགས་གཅིག་ནས་ལྟ་ན་རེད་ད། དངོས་གནས་ཁོ་རང་། སྲིད་སྐྱོང་བློ་བཟང་སེང་གེ་གིས་དཀའ་ལས་བརྒྱབ་འདུག་ཨ། མདང་དགོང་མཐོང་སོང་ཨ། མིའུ་ཛིམ། ལབ་རོ་ད། འདི་འགོ་བཙུགས་ཡས་འདི་འཆར་གཞི་དང་འགོ་བཙུགས་ཡས་འདི། ཨ་ནི། སྲིད་སྐྱོང་བཀའ་ཤག་གོང་མའི་གི། བཀའ་ཤག་གོང་མའི་གི་དངོས་གནས་ཁོ་རང་དཀའ་ལས་བརྒྱབ་པའི་འབྲས་བུ་ལ་བརྟེན་ནས། དངོས་གནས་ཁོ་རང་ང་ཚོ་མདང་དགོང་སྤོབས་པ་བྱས་ནས་མི་ལ་ཁྲིད་ན་ཡི། སྤོབས་པ་བྱས་ནས་ཁྲིད་འགྲོ་ཡ་འདུག་ཨ། འདི་ཡོད་རེད་ད། ཁྱོད་རང་ཚོ་ཧ་གོ་དགོས་རེད་ད། དངོས་གནས་ཁོ་རང་། སྲིད་སྐྱོང་བློ་བཟང་སེང་གེ་ལ་ཁ་བཏང་མཁན་དེ་ཚོ་ལ་ཡོད་ད། སྲིད་སྐྱོང་བློ་བཟང་སེང་གེ་སྲིད་ཟུར་ལབ་དགོས་རེད་ད། སྲིད་སྐྱོང་ཟུར་པ་ཆགས་ཚར་བ། སྲིད་ཟུར་ལ་ཁ་བཏང་མཁན་དེ་ཚོ་རེད་བ། ཁྱེད་རང་ཚོ་ཧ་གོ་བ་བྱེད་དགོས་རེད་ད། མདང་དགོང་། ཁྱེད་རང་ཚོ་གི་རྒྱབ་སྐྱོར། སྲིད་ཟུར་ལ་ཁ་བཏང་མཁན་མང་ཆེ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་དགོས་རེད་བ། བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་དགོས་རེད་བ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་ག་རེ་ཧ་གོ་དགོས་རེད་ལབ་ད། མདང་དགོང་སྤེན་པ་ཚེ་རིང་གིས་རྫིག་པོ་བྱས་ནས་མི་ལ་འགྲེལ་བཤད་བརྒྱབ། ཨིན་ཊར་བིའུ་སྤྲད་བྱེད་ཡས་ཀྱི་གོ་སྐབས་འདི་ཚང་མ་བསྐྲུན་མཁན་སུ་རེད། སྲིད་ཟུར་གྱི་བཀའ་དྲིན། ཨའོ། སྲིད་ཟུར་གྱི་བཀའ་དྲིན་ལ་བརྟེན་ནས། རོ། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གི་བཀའ་དྲིན་ལ་བརྟེན་ནས། ཨ་ནི་མདང་དགོང་ཁོ་རང་ཅིག་མི་ཌི་ཡ། རྒྱ་གར་མི་ཌི་ཡ་ཡིན་ན་འདྲ། ཨ་ནི་བོད་པའི་མི་ཌི་ཡ་བྱས། སྤྱི་བཏང་གི་ཨེ་འདྲ་བྱས་ནས་འགྲོ་ཡ་རག་བསྡད་ཡ་འདི། རོ། གཅིག་བྱས་རྗེས་ད་གང་ཡོད་མ་རེད། ཡག་པོ་ལྟ་ན་བྱས་རྗེས་ཡོད་མ་རེད། མི་དེ་འདྲས་ཡང་བ་ལ་སྲིད་སྐྱོང་། ཁ་ས་བདམས་ཐོན་སྲིད་སྐྱོང་ད་ལྟ་རྒྱབ་སྐྱོར་བྱེད་བསྡད་མཁན་དེ་ཚོ། སྲིད་སྐྱོང་ལ་well done, good job ལ། ང་ཀོ་མེན་མང་པོ་ཞིག་བྲིས་བསྡད་ཤག་ང་ལྟ་བསྡད་ཡོད། ལའིབ་ལྟ་བསྡད་ཡོད། ད་ང་ལའིབ་ལྟ་བསྡད་ཡོད་རོ། ཀོ་མེན་མང་པོ་ཞིག་བྲིས་ཤག་རོ། ཨ་ནི། ངེད་ཀྱིས་well done ལབ་ཡ་དང་good job ལབ་ཡ་ལ་དང་པོ། དེ་ལ། བདམས་ཐོན་སྲིད་སྐྱོང་གིས་འདི་ལ་ག་རེ་ཡོད་རེད་ལབ་ཡ་ཅིག་ཡོད། དབུ་འབྱེད་བྱས་རེད། དབུ་འབྱེད་འདི་བདམས་ཐོན་སྲིད་སྐྱོང་གིས་བྱས་འདི་ལོག་ཌའུན་གྱི་རྐྱེན་བྱས་ནས་དབུ་འབྱེད་བྱེད་ཐུབ་ཡོད་མ་རེད། ཨ་བོ་རྒྱག་ཡ་དང་འདུ་འཛོམས་བྱས་ནས་ལོག་ཌའུན་བྱས། རྒྱ་མི་གི་རྒྱ་ནད་ཝུ་ཧན། ཝུ་ཧན་ནས་ཨ་ནི་རྒྱ་ནད་ཅིག་གི་འགོ་བཙུགས་ནས་འདི་བྱས་ནས་བྱེད་ཐུབ་ཡོད་མ་རེད་ར། ད་འདི་ལ་དངོས་གནས་བྱས་ན། བ་ལ་ད་མི་དེ་འདྲས་ཀྱིས་ཨོ། སྲིད་སྐྱོང་ལགས་ཐུགས་རྗེ་ཆེ། སྲིད་སྐྱོང་ལགས་ཐུགས་རྗེ་ཆེ་ལབ་ནས་ལབ་ཀྱི་འདུག་ར། ང་མགོ་བཅད་ཚོད་མ་སོང་། ད་དང་པོ་སྤེན་པ་ཚེ་རིང་ལགས། སྲིད་སྐྱོང་སྤེན་པ། ད་བདམས་ཐོན་སྲིད་སྐྱོང་ལ་ཨ་ནི་གཅིག་ཁོ་རང་ངོམ་ནས་མི་ལ་འགྲེལ་བཤད་རྒྱབ་བྱས་ནས་འགྲོ་བསྡད་ཡ་དེ་རེད་བ། ཕྱོགས་གཅིག་ནས་ལྟ་ན། ཨ་ནི་འདི་སྲིད་ཟུར་དང་ཨ་ནི་སྲིད་ཟུར་གྱི་བཀའ་ཤག་དེའི་སྐབས་ལ་ལས་ཀ་བྱེད་མཁན། དེའི་སྐབས་ལ་ལས་ཀ་བྱེད་མཁན་དང་མི་སྣ་གལ་ཆེ་དེ་ཚོ་གི་བཀའ་དྲིན་ལ་བརྟེན་ནས། ཨ་ནི་ཡང་མདང་དགོང་ཁོ་རང་ཅིག་ཞི་བོ་བྱེད་ཡིན་མདོག་མདོག་བྱས་ནས་འགྲོ་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ད་ངའི་རེ་བ་ལ་ག་རེ་ཡོད་ལབ་ད། ད་འདི་འགྲོ་ན་ཡང་དཀའ་ངལ་གང་མི་འདུག་རོ། ཁོ་རང་འགྲོ་ན་ཡང་དཀའ་ངལ་གང་མི་འདུག་ཡིན་ན་ཡང་ཁོ་རང་ལོ་5་ཚར་བའི་རྗེས་ལ། རོ། ཨ་ནི། སྲིད་སྐྱོང་རྗེས་མ་འདི་ལ། སྲིད་སྐྱོང་རྗེས་མ་སུ་ཕེབས་པ་ར་ཅིག་ཡིན་ན། འོ་འདི་ལ་ཡང་ཁོ། དེ་འདྲས། ཁོ་རང་འདྲ་བོ་འགྲོ་ཡ་རག་ཡ་གི་འཆར་གཞི་ག་རེ་ཡོད་ན། ལས་ཀ་ག་རེ་ཡོད་ན། རོ། ཨ་ནི་གོང་ས་མཆོག་གི་གསུང་འཕྲིན་དང་གོང་ས་མཆོག་གི་ཨ་ནི། ད་ལྟ་ད་འཛམ་བུ་གླིང་གི་ས་ཆ་ག་ལ་བར་སྐད་ཡིག་འདྲ་མ་འདྲ་ག་ལ་ཨ་ནི་གསུང་ཆོས་དེབ་མང་པོ་ཅིག་པར་སྐྲུན་བྱས་ཡོད་རེད་བ། ད་དེ་ཚོ་ད་ཡོད་ཡོད་པ་རེད། ཡོད་ཡོད་པ་རེད་བ། ད་འདི་ཡར་བཞག་དགོས་འདུག་ད་ཅིག་བྱེད་དགོས་འདུག་ལབ་བསྡད་ཡ་ལས་ཚབ་ལ་ཁྱེད་རང་རང་གི་གོང་ས་མཆོག་མེད་པའི་གོང་ས་མཆོག་མི་འདོད། གོང་ས་མཆོག་ཟུར་ལ་བཞག་རོ། གོང་ས་མཆོག་དེ་མ་ཁྲིད་པ་བྱས། གོང་ས་མཆོག་ཟུར་ལ་བཞག་ཁྱེད་རང་རང་གི་ག་རེ་བྱེད་རྩིས་ཡོད་རོ། བོད་གཅིག་གི་བོད་པའི་གི་ཨ་ནི་ག་ལབ་དགོས་རེད། སྔོན་མ་གློ་སྒྲིག་འཛུགས་ནས་ཕྱིན་ནས་ད་ལྟ་ཡོད་དེ་སྐྱོ་འགྲེམས་སྟོན་ཁང་ནང་ལོགས་ལ་ཡོད་དེ་སྐྱོ་དེ་རོ། དེ་འདྲའི་འདྲ་བོ་ཁྱོད་རང་ལ་ཡང་ག་ལབ་དགོས་རེད། དཔེ་གསར་གྱི་ཨའི་ཌི་ཡ་ཨིན་ཇི་སྐད་ལ་མ་སོང་ན་འཆར་གཞི་ག་རེ་ཡོད་རོ། ཨ་ནི་བོད་སྤྱི་པ་ལ་ཕན་ཡ་གི་ཆེད་དུ་ཡང་ཁྱོད་རང་གི་མིའུ་ཛིམ་མེད་ན་གཞན་པ་ག་རེ་བྱེད་ཡ་ཡིན་པས། ཡོད་སྐྱོ་འདི་ལ་རྗེ་འདི་ཡོད་རེད་འདི་ཡོད་རེད། ཨོ་འདི་མི་འདུག་བས་འདི་མི་འདུག་བས་དྲི་བ་བཏང་བསྡད་ན་ད་འབྲེལ་བ་མི་འདུག་རོ། ལོ་20་ལས་ཀ་བྱེད་རེད་རོ། མིའུ་ཛིམ། ལོ་20་ལས་ཀ་བྱེད་རེད་རོ། ཨ་ནི་མིའུ་ཛིམ་དེ་འདྲའི་འདྲ་བོ་ཅིག་སྔོན་མ་ནས་རྒྱབ་ཐུབ་གོ་ར། རྒྱབ་ཡོད་མ་རེད་ད། རྒྱབ་ཡོད་མ་རེད་ར། འདི་མ་རྒྱབ་དེ་ཙམ་པ་ལ་ད་ད་ལྟ་བདམས་ཐོན་སྲིད་སྐྱོང་གི་དེ་འདྲ་ཅིག་རྒྱབ་ཡོང་དུས། བདམས་ཐོན་སྲིད་སྐྱོང་ལ་ཡིན་དུ་ག་ས་སྲིད་ཟུར་གྱི་དེ་འདྲ་ཅིག་རྒྱབ་ཡོང་དུས་ཙམ་པ་ལ་ད་འདི་ག་ལ་ཁྱེད་རང་ཚོ་ད་འདི་ད་ག་རང་ཡིན། ཨོ་ཁེ། མ་རྩ་ནས་སྤྱི་བཏང་གི་ང་མ་ཐོན་རོགས། སྲིད་སྐྱོང་མ་ཐོན་གི་འདུག་འདི་ཡག་པོ་འདུག་ད་ཡིན་ནས་འདི་ཅི་ནས་ང་ཏེས་མང་ང་ཐོན་དགོས་ཡོད་ཟེར། དྲ་རྒྱ་ག་ལ་མ་ཤུགས་ཆེ་ཟེར་ཅི་མི་འདོད། ང་ག་ཚོད་ཤུགས་ཆེ་རུ་ཐོན་ན་དེ་ག་ཟེར་གི་བདམས་ཐོན་སྲིད་སྐྱོང་མང་རུ་ཐོན་ཡོང་དགོས་འདྲ་བོ་བྱེད་ཀྱི་འདུག་ཁྱོད་རང་མཐོང་སོང་། ང་ཁ་བཙུམ་བསྡད་རོགས། ཨ་ནི་སྲིད་སྐྱོང་ཡང་ཁ་བཙུམ་བསྡད་དེ་ངས་འདྲ་བོ་ཅིག་ཚོར་བ་ཤུགས་ཆེན་པོ་ཅིག་སླེབས་ལ་ནི་ངས་ཁ་སང་ལབ་སོང་། དངོས་གནས་རེད་འདུག་ད། རེད་མི་འདུག་ད་དྲི་བ་གཞན་པ་ག་རེ་ཡོད། ད་ས་མཐའ་སྡོམ་རྒྱ་ནག་གཉིས་ཀ་ཁ་ས་རྒྱ་ནག་གཉིས་ཀ་འདྲ་བོ་འདྲ་བྱེད་ཀྱི་འདུག་ས། ཨ་ལས། ད་འདི་ག་ལ་ཡོད་མེད་ཞེ་དྲག་ཞེ་དྲག་གོ་ཚོད་མ་སོང་། ད་དགོངས་དག་ང་སེམས་པ་སྐྱོ་ཡ་ཅིག་ལ་ད་ལྟ་ང་ཚོ་གོ་སྐབས་ཞེ་པོ་ཡག་པོ། ད་ད་ལྟ་ང་ཚོ་བཤད་བསྡད་པའི་སྐབས་ལ་རྒྱ་མི་གི་ཨོ་ལིམ་པིག་རྩེད་བསྡད་ཡ་རེད་བ། ད་དེ་འདྲའི་གི་གོ་སྐབས་ཡག་པོ་འདི་ག་ལ་རོ། ཇོ་བོ་རིན་པོ་ད་ཁ་སང་རྒྱ་རི་སྒྲོལ་མ་གིས་ཅིག་ནང་ལ་བསྡད་ནས་ལས་འགུལ་སྤེལ་འདྲ་བོ་ཅིག་ལབ་བསྡད་ཀྱི་འདུག་རོ་ཡ། དྲང་པོ་ལ་རྒྱ་རི་སྒྲོལ་མ་གིས་ཁ་སང་ནང་ལ་བསྡད་ནས་ལས་འགུལ་འདྲ་བོ་ཅིག་སྤེལ་ཡོད་རེད། ཨ་ནི་མ་ལྟ་ལབ་ཡ་དེ་ཡག་པོ་རེད། དཔེ་ཡག་པོ་རེད་རོ། ང་ད་ལབ་པ་ཙམ་གྱིས་ཡག་པོ་མཐོང་སོང་རོ། ཡིན་ནའི་དངོས་གནས་བྱས་ན་འདི་འཛམ་བུ་གླིང་ཁ་ལ་རོ། ཁོང་ཚོ་ད་རྒྱ་མི་ལ་ད་ལབ་མ་ལབ་ན་མ་ལབ་གང་མི་འདུག་ད་བཞག་ཞུ་རོ། ཡིན་ནའི་ད་ང་ཚོ་བོད་པའི་གི་ཨ་ནི་ད་བོད་པའི་གི་ཆབ་སྲིད་པ་བཀའ་ཤག་དེ་བོད་མི་གི་བདེ་སྡུག་ལྟ་མཁན་རོ། བོད་མི་རང་གི་བཀའ་ཤག་དེ་བོད་མི་གི་བདེ་སྡུག་ལྟ་མཁན་ཡིན་དུས་ཙམ་པ་ལ་ཨ་ནི་སྲིད་སྐྱོང་དང་བོད་མི་གི་ད་སྲིད་སྐྱོང་ལབ་དུས་ཙམ་པ་ལ་མི་མང་གི་སྲིད་སྐྱོང་རོ། དེ་ཡིན་དུས་ཙམ་པ་ལ་ག་རེ་ལབ་ཡ་ཡིན་བྱས་ན་ཏིས་ཏེ་ང་ལས་ཀ་བྱེད་ཀྱི་བྱེད་ཀྱི་མཉམ་དུ་བྱེད་དེ་ཡོད། ག་རེ་ལབ་ཡ་ཡིན་བྱས་ན་འཛམ་བུ་གླིང་ཡུལ་གྲུ་ཁག་ལ་ཨོ་ལིམ་པིག་གི་ཆེད་དུ་བོད་པ་ཚོ་གི་སྐད་འབོད་བརྒྱབ་ནས་དཀའ་ལས་དེ་འདྲས་རྒྱག་གི་འདུག་རོ། ཉ་ཀ་ཀ། ངས་ཁོ་ལ་སྒོ་ང་ཅིག་སྤྲད་ག་ལ་མེ་ཨ་ལུ་ཅིག་སྤྲད་ག་འདི་ཁྱོད་རང་ཟ། ཨ་ལུ། སྒོ་ང་། དིང་དིང་། ད་དོན་དག་རྡོག་རྡོག་རོ། འཛམ་བུ་གླིང་། འཛམ་བུ་གླིང་ལ། ཨ་ནི། བོད་པ་དེ་ཚོ་དེ་འདྲའི་གི་དཀའ་ལས་རྒྱབ་གི་འདུག་རོ། ཚེ་རིང་སྒྲོལ་མ་གིས་ཤ་རབ་ས། ལགས་སོ་ཚེ་རིང་སྒྲོལ་མ། ཁྱོད་ཁ་ལ་ཉན་ནས་ངེད་ཀྱི་ཁ་བཙུམ་བསྡད་ག་བྱེད་དགོས་རོ། གཉིད་ལམ་རེད་ད། ཉི་མའི་གུང་ལ་ཡང་གཉིད་ལམ་བཏང་བསྡད་ཀྱི་ཟེར་སྙིང་རྗེ། ཚེ་སྒྲོལ་མ་ལགས། ཁྱེད་རང་ཉི་མའི་གུང་ལ་ཡང་གཉིད་ལམ་བཏང་གི་ཡོད་ཟེར། ཁྱོད་ཁ་བཙུམ་ལ་ནི་ངས་ཁ་བཙུམ་ན་ཨ་མ་མ་མ། ཁ་གདངས་ལ་ཡེ་ཤེས། ཨ་ཕ་ཁ་གདངས་ལ་ད། འཛམ་བུ་གླིང་འདི་ལ་རོ་བོད་པ་དེ་ཚོ་དེ་འདྲའི་མྱང་གི་འདུག་དེ་འདྲའི་སྐད་འབོད་རྒྱག་གི་འདུག་རྒྱ་མི་གཞུང་ཚབ་ཁང་ལ་འགྲོ་ནས་རོ། རྒྱ་མི་གཞུང་ཚབ་ཁང་ལ་འགྲོ་ནས་དེ་འདྲའི་དཀའ་ལས་རྒྱག་གི་འདུག་རོ། ང་ཚོའི་གི་དཔོན་པོ་དེ་ཚོ་རོ། ང་ཚོའི་རྒྱབ་ལ་ལངས་ཡ་ད་ཕར་བཞག་འཇམ་ཏིང་ཏིང་། ད་སུའི་ཆེད་དུ་ལས་ཀ་བྱེད་དགོས། ཉ་ག་ག་དེ་ཚོ་སྤྲད། ང་ཚོ་དཔོན་པོ་དེ་ཚོ་སུའི་རྒྱབ་ལ་ལས་ཀ་བྱེད་དགོས། སྐད་ཉ། ངས་གཅིག་ལབ། ང་ཚོ་ནམ་རྒྱུན་ངོ་རྒོལ་རྒྱག་གི་རེད་བ། ཁེ་ན་ཌ་ལ། ངོ་རྒོལ་རྒྱག་གི་རེད་བ། ང་རང་ཚོ་གི་གཡས་གཡོན་གྱི་རེད་བ། ཨེམ་པི་ལབ་ཀྱི་རེད་བ། སྤྱི་འཐུས་དཔོན་པོ། སྤྱི་འཐུས་དེ་ཚོ་རེད་བ། སྐད་འབོད་རྒྱག་ས་ཀྱི་ཕྱི་ལོགས་མི་རེད་ད། སྤྱི་འཐུས་ཕྱི་ལོགས་མི། སྐད་འབོད་རྒྱག་ས་ལ་རོ། རྒྱ་མི་གཞུང་ཚབ་ཁང་ལ་རོ། ང་ཚོ་སྐད་འབོད་རྒྱག་དུས་ཙམ་པ་ལ་སྤྱི་འཐུས་དང་དང་ཤོས་སླེབས་ཀྱི་རེད་ད་སྐད་ཆ་བཤད་ག་རོ། དཔོན་པོ་དེ་ཚོ་ང་རང་ཚོ་གི་ད་འདི་གི་གཡས་གཡོན་གྱི་སོ་སོ་གི་ཉེ་ཆར་གྱི་གཡས་གཡོན་ཅིག་ཡོད་རོ། འོ་འདི་གི་དཔོན་པོ་དེ་ཚོ་རོ། བརྒྱ་ཆ་100་ནས་100། ཁོ་ཚོ་དང་ཤོས་སླེབས་ཀྱི་རེད་ད། ང་ཚོ་བོད་པའི་དཔོན་པོ་དེ་རོ་ལོ་ལྔ་འོས་ཤོག་རག་ཚར། དེ་ནས་ད་ཁོ་རང་ཚོ་དཔོན་པོ་རང་མི་འདུག་ཁོ་ཚོ་བེད་ཁོ་རང་ང་ཚོའི་སྐད་ཆ་ཉན་ཁོ་རང་དགོས་མ་རེད། ཁོ་རང་ཚོ་ག་རེ་བྱེད་ཀྱི་ཡིན་བསམ་ཡག་གི་བསམ་བློ་སྡུག་ཅག་ཞེ་པོ་ཅིག་ཡོད་ས་རེད། དངོས་གནས་ལ་ཡིན་ད་བསམ་བློ་སྡུག་ཅག་ཞེ་པོ་ཅིག་ཡོད་ས་རེད། འདི་ཡིན་དུས་ཙམ་པ་ལ་རོ། ང་ཚོ་འཛམ་བུ་གླིང་ཡུལ་ས་ཆ་ཚང་མ་ལ་ཨོ་ལིམ་པིག་གི་ཆེད་དུ་རོ་རྒྱ་མིའི་གཞུང་ཚབ་ཡོད་ཀྱོག་ཚང་མ་ལ་བོད་པ་ཡོད་སའི་གི་ས་ཆ་ཚང་མ་ལ་ད་དཀོན་མཆོག་གསུམ་མི་གཅིག་ཡིན་ན་ཡི་རོ་དར་ཆ་རྒྱལ་དར་གཅིག་ཡིན་ན་ཡི་སྟོན་དགོས་ན་China out ལབ་དགོས་ཡོད་ན་འདྲ། ཨོ་ལིམ་པིག་སི་ཊོབ་བྱེད་དགོས་ཡོད་ལབ་ཡ་འདྲ་བོ་ག་རེ་ལབ་དགོས་ཡོད་ན་གནོན་ཤུགས་ག་འདྲ་སྤྲད་དགོས་ཡོད་ན་རོ་ང་ཚོས་གི་རོ་མི་མང་གི་ད་རིང་འདི་ད་བྱེད་ཡོད་ད། བདམས་ཐོན་སྲིད་སྐྱོང་གིས་ཚིག་གཅིག་བཤད་མ་སོང་། དཀོན་མཆོག་གསུམ། ང་ཚོ་མི་མང་གི་སྐད་འདི་སྐད་ཆེ་ཤོས་འདི་བདམས་ཐོན་སྲིད་སྐྱོང་ལ་ཐོབ་ཐང་འདི་སྤྲད་ཡོད་རོ། ང་ཚོ་མི་མང་གི་རོ། ཁོ་ཡི་གེ་སིཊ་སྒང་ལ་བསྡད་དེ་ལོ་ལྔ་རྗེས་ལ་ད་འོས་ཤོག་རག་ཚར་བའི་རྗེས་ལ་མི་མང་སྐད་ཆ་ཉན་དགོས་ཡ་ཁོ་རང་ཡོད་མ་རེད། མི་མང་གི་བདེ་སྡུག་ལྟ་དགོས་ཡ་ཁོ་རང་ཡོད་མ་རེད། ཁོ་ཚོ་མི་མང་གི་བདེ་སྡུག་ལྟ་མཁན་མིན་པ་འདྲ་བོ་ཅིག་ཧ་ལས་མ་སོང་། ད་ཁོ་ཚོ་ཡིན་ནི་མ་བསྡད་ནས་ཁོ་རང་ཚོ་ནང་ལོགས་ལ་པོ་ལི་ཊིག་སི་འཁྲབ། རྐུབ་བཀྱག་དེ་ཚ་བོ་བཟོས། ལས་ཀ་འདི་མ་རེད་བ། ང་ཚོ་ད་སྤྱི་འཐུས་ཡིན་ན་འདྲ། བཀའ་བློན་ཡིན་ན་འདྲ། སུ་ཡིན་ན་རོ། མི་མང་གི་འོས་ཤོག་སྒང་ལ་ཡར་ལངས་བཞག་རྒྱུ་མི་མང་གི་སྐུ་ཚབ་བྱེད་དེ་ངེས་ཅིག་ཡིན་ན། མི་མང་སླེབས་ས་ལ་དང་ཤོས་ཁོང་ཚོ་སླེབས་དགོས་རེད་བ། དཀོན་མཆོག་གསུམ་ལས་མ་སྟ། རོ། ང་ད་ཧང་སང་གི་འདུག་ཡ། དེ་ཚོ་ཇོ་བོ་རིན་པོ་ཆེ་ཚོ་མི་དེ་ཚོ་ཧམ་པ་དང་། དཀོན་མཆོག་གསུམ་ཚེ་ཚོ་ལ་ཡིན་ད། ཁ་ནས་ཕྱོགས་གཅིག་ནས་བསམ་བློ་བཏང་ན་ཞེ་པོ་ཅིག་བོད་ལ་རྒྱལ་ཞེན་དང་སེམས་ཤུགས་དང་ཞེ་པོ་ཅིག་མི་མང་བསླབ་བྱ་རྒྱབ། སྤུ་གུ་ལ་བསླབ་བྱ་རྒྱབ། དགོན་པ་ལ་བསླབ་བྱ། གྲྭ་པ་ལ་བསླབ་བྱ་རྒྱབ། མི་འདོད་དགོན་སྡེ་ཁག་ལ་འགྲོ་ན་བསླབ་བྱ་རྒྱབ། རོ། བཀའ་སློབ་གནང་། སྤུ་གུ་སློབ་གྲྭ་ནང་ལ་འགྲོ་ན་བཀའ་སློབ་གནང་། རྒན་གསོ་ཁང་ལ་འགྲོ་ན་བཀའ་སློབ་གནང་། བཀའ་སློབ་གནང་བསྡད་མཁན་གྱི་མི་དེ་ཁོ་རང་གི་ལས་འགུལ་དངོས་གནས་དེ་ག་རེ་ཡིན་མེད། མི་མང་གི་རོ་བདེ་སྡུག་ལྟ་མཁན་ཅིག་ཡིན་པ་དང་། མི་མང་གི་བསྐོས་བཞག་རྒྱུ་ཅིག་ཡིན་དུས་མི་མང་གི་ག་རེ་གི་རེ་བ་ཅིག་ག་ལ་བསྐོས་དགོས་རེད། ང་ཚོའི་གི་བོད་སྤྱི་པ་ང་ཚོ་བོད་པ་བཙན་བྱོལ་ལ་བསྡད་བསྡད་མཁན་བོད་པ་དེ་ལ་དཀའ་ངལ་ག་རེ་རེད། ཟ་ཡ་འཐུང་ཡ་མེད་པའི་དཀའ་ངལ་མེད་བ་ང་ཚོ་ལ། ང་ཟ་ཡ་མི་འདུག་ད་གཅིག་གཉིས་ཡོད་ཀྱི་རེད། དེ་ཚོ་སྐད་ཆ་མ་རེད་བ། སྤྱི་བཏང་གི་ལ་ཡོད་ད། ང་ཚོ་རྒྱ་གར་ལ་བསྡད་བསྡད་མཁན་བཙན་བྱོལ་ལ་བསྡད་བསྡད་མཁན་དེ་ཟ་ཡ་འཐུང་ཡ་མེད་པའི་དཀའ་ངལ་མ་རེད་བ། སྤུ་གུ་སློབ་གྲྭ་ལ་ཚུད་ཀྱི་མི་འདུག་ལབ་ཡ་འདྲ་བོ་དང་། སྤུ་གུ་ལ་ཁ་ལག་སྤྲད་ཡ་རག་གི་མི་འདུག་ལབ་ཡ་དང་། ང་ན་གི་འདུག་ཚ་གི་འདུག་ང་ཤི་འགྲོ་བྱེད་ཀྱི་འདུག་མི་འདུག་ང་ལ་རོགས་པ་མི་འདུག་ལབ་ནས་དེ་འདྲའི་གི་དཀའ་ངལ་ཤུགས་ཆེན་པོ་ཡོད་མ་རེད་བ། རེ་གཉིས་རེད་བ། དཀའ་ངལ་རེ་གཉིས་རེད་བ། དཀའ་ངལ་དངོས་གནས་དེ་ང་ཚོ་ལུང་པ་མེད་དེ་སྐྱོ་ཅིག་དང་། ང་ཚོ་རྒྱལ་ཁབ་ཡོད་དེ་སྐྱོ་དེ་འཕྲོག་ག་རོ། དགྲ་བོ་གི་བར་ལ་ཚུད་ནས་རེད་བ། དེ་འདྲའི་འཕྲོག་དཀའ་ངལ་འཕྲད་འཕྲོག་བཅོམ་བྱས་ནས་མི་འདོད། སོ་སོ་འདོད་པ་མེད་བཞིན་དུ་བཙན་བྱོལ་གྱི་སྤྱི་ཚོགས་ཅིག་ནང་ལོགས་བསྡད་དགོས་ཡ་ཅིག་དང་། ཨ་ནི་ག་ལ་བར་སྐྱབས་བཅོལ་ཞུས་ནས་ལུང་པ་གཞན་པ་ཅིག་ལ་བསྡད་དགོས་ཡ་ཅིག་དང་། གོང་ས་མཆོག་རེད་བ། ང་ཚོ་གོང་ས་མཆོག་ཨ་ནི་རྡ་རམ་ས་ལ་ས་ཁུག་ཀྱོག་དེ་འདྲའི་ཐན་ཆུ་གཅིག་གི་ནང་ལོགས་ལ་བཞུགས་བསྡད་དགོས་ཡ་ཅིག་གནད་དོན་འདི་འདྲའི་ཅིག་དཀའ་ངལ་འདི་འདྲའི་ཅིག་དཀའ་ངལ་ཆེ་ཤོས་འདི་རེད་བ་ང་ཚོ་ལ། ལུང་པ་མི་གིས་འཕྲོག་བསྡད་ཡོད་རེད་བ། བོད་ནང་ལོགས་ལ་བསྡད་མཁན་གྱི་བོད་མི་གི་ཆེད་དུ་མངོན་འདོད་ཀྱི་ཆེད་དུ་ཁོང་ཚོ་གི་ཆེད་དུ་ང་ཚོ་ལས་ཀ་བྱེད་ཀྱི་ཡིན་ལབ་དགོས་རེད་བ། ང་འཛམ་བུ་གླིང་མི་ཚང་མ་རྒྱ་ནག་གཞུང་ལ་ང་ཚོ་ཨོ་ལིམ་པིག་ལ་ད་རིང་ཌེ་ལི་གེཊ་བཏང་གི་མེད། འཛམ་བུ་གླིང་ཨོ་ལིམ་པིག་བེན་བྱེད་ཀྱི་ཡིན་ལབ་ནས་འཛམ་བུ་གླིང་གི་རྒྱལ་ཁབ་ཨ་རི་རྒྱ་གར་དང་རྒྱལ་ཁབ་ཚང་མས་ཀྱི་ད་ད་རིང་རྒྱ་ནག་ལ་བཟོ་ལྟ་ཅིག་སྤྲད་ཀྱི་ཡིན་ལབ་དུས་ཙམ་པ་ལ་དཀའ་ངལ་ཆེ་ཤོས་ཡོད་མཁན་རྒྱ་ནག་གི་བར་ལ་ལོ་50 60 70་ལྷག་བསྡད་ཀྱོག་གི་རེད་བ། ལུང་པ་འཕྲོག་ནས་དཀའ་ངལ་ཆེ་ཤོས་ཡོད་ཀྱོག་འོན་ཏེ་རྒྱལ་ཁབ་འདི་གི་དཔོན་པོ་འདི་སྤེན་པ་ཚེ་རིང་ཡིན་ལབ་དགོས་རེད་བ། ཚིག་གཅིག་བཤད་ཡ་མི་འདུག་བ། ཁྱོད་རང་ཚོ་སྤེན་པ་ཚེ་རིང་རྒྱབ་སྐྱོར་དུ་བྱེད་མཁན་དེ་ཚོ་རེད་བ། མིག་གདངས་ནས་ད་རིང་ངའི་སྐད་ཆ་འདི་ལ་ག་བ་ནས་ནོར་ལབ་ད། སྤེན་པ་ཚེ་རིང་ག་རེ་བྱས་ནས་བཤད་དགོས་བ་མ་རེད། བཀའ་ཤག་འདི་གིས་ག་རེ་བྱས་ནས་བཤད་དགོས་བ་མ་རེད། རྒྱ་རི་སྒྲོལ་མ་གིས་ཀི་ལིབ་ཆུང་ཆུང་ཅིག་ཨོ་ཕི་ཤལ་ལི་མིན་པ་བྱས་ཀི་ལིབ་ཆུང་ཆུང་ཅིག་ག་ལ་འདི་འདྲ་བཤད་དགོས་ཡ་རྒྱུ་མཚན་ག་རེ་རེད། ཊི་བེཊ་ཊི་ཝི་ཡོད་མ་རེད་བས། ག་ས་ཨ་རི་གི་ད་ལྟ་མི་ཌི་ཡ་ད་ནོར་ཝེ་དང་མང་པོ་ཡོད་ཨ། དེ་ཚོ་གི་མི་ཌི་ཡ་ག་ལ་ག་རེ་བྱས་ནས་དེ་ཚོ་བཀྲམ་གོ་མ་རེད། ག་ག let me know when you're ready. ཐབས་སྐྱོ་བོའི་སྐད་ཆ་རེད་བ། དཀོན་མཆོག་གསུམ་ལ་ཡིན་ད། ཇོ་བོ་རིན་པོ་ཆེ་ཚོ། སྤེན་ཚེ་གི་མི་རབས་འདི། རོ། བདམས་ཐོན་སྲིད་སྐྱོང་། འོ་འདི་གི་མི་རབས་ཅིག་ཡོད་རོ། འོ་འདི་གི་སྒང་གི་མི་རབས་འདི་གི་དཀའ་ལས་ཞེ་པོ་བརྒྱབ་ཡོད་རེད། བདམས་ཐོན་སྲིད་སྐྱོང་གི་རོ། ལོ་གི་གཡས་གཡོན་ལ་ལོ་ཚད་གཡས་གཡོན་ལ་མི་རབས་འདི་ད། ངས་ལབ་ན་འགྲིག་གི་འདུག 50་ནས་60་བར། 50་ནས་70་བར་ལབ་ན་འགྲིག་གི་འདུག 50་ནས་70། རོ། འདི་མི་འདི་ལ་རོ། མི་རབས་གང་མ་གི་རོ་དཀའ་ལས་བརྒྱབ་ནས་རོ། ཁོང་ཚོ་ལ་སློབ་སྦྱོང་སྤྲད་ཤག་ད་ལྟ་ལོ་50་ནས་60་བར་ལ་ད་འདི་ལོ་10་གི་རིང་། ད་ལྟ་རོ་སྤྱི་ཚོགས་བཙན་བྱོལ་སྤྱི་ཚོགས་ནང་ལོ་50་ནས་60་གི་བར་དེ་ལ་རོ། ཁོང་ཚོ་ལ་རོ་ཤེས་ཡོན་གྱི་ཆ་ནས་ཡིན་ན་གྱོང་སྤྲད་མི་འདུག་མི་རབས་རྒན་པ་ཚོ་གི་རོ་ས་རོ་རྡོ་རོ་དཀའ་ལས་བརྒྱབ་ནས་ལམ་ཁ་བཟོ་གི་ཡིན་ན་འདྲ། བ་ཕྱུགས་འཚོ་གི་ཡིན་ན་འདྲ། ཞིང་ཁ་འཚོ་གི་ཡིན་ན། ལུ་དྷི་ཡ་ན་སོ་ཌ་བཙོང་གི་ཡིན་ན་འདྲ་རོ། ཁོང་ཚོ་གི་དཀའ་ལས་བརྒྱབ་ནས་རོ། ད་ལྟ་གི་ལོ་50་ནས་60་བར་གྱི་མི་འདི་ལ་སློབ་སྦྱོང་ཞེ་པོ་སྤྲད་ཤག་འཛམ་བུ་གླིང་གི་ཧར་ཝར་ནས་བྱས་ནས་རོ། ལྡི་ལི་གི་ཡུ་ནི་ཝར་སི་ཊི་བར་དུ་རོ། ཚང་མ་ལ་རོ་སྙོབ་ཐུབ་ཡས་ཀྱི་སློབ་སྦྱོང་སྤྲད་ཤག་རོ། ད་སློབ་སྦྱོང་སྤྲད་རྒྱུ་འདི་ཁོང་ཚོ་གི་དྲིན་ལན་འཇལ་སྟངས་མི་མང་པོ་ཅིག་གིས་50་ནས་60་བར་ལ་དྲིན་ལན་འཇལ་སྟངས་འདི་རོ། དངོས་གནས་ཁོ་རང་ཐབས་སྐྱོ་བོ་ཞེ་པོ། རོ། སོ་སོ་གི་རྐུབ་བཀྱག་འདི་དང་། སོ་སོ་གི་རྐུབ་བཀྱག་འདི་དང་གྲོད་ཁོག་འདི་དང་སོ་སོ་གི་ཆོལ་ཁ་འདི་དང་། ཨ་ནི་སོ་སོ་ལ་དགའ་མཁན་ཁ་ཤས་ཅིག་ལ་མི་འདོད། སོ་སོ་ལ་ཏོག་ཙམ་ཅིག་བསྟོད་ར་བཏང་བསྡད་མཁན་དགའ་མཁན་འདི་འདྲའི་འདྲ་བོ་མི་ཁ་ཤས་ཅིག་ལ་ཨ་ནི་ངོ་དཀྲུགས་ནས་བསྡད་ནས་རོ། སྐྱིད་པ་ག་བ་ལ་འགྲོ་ན་འགྲོ་བསམ་ནས་ཡ་མེད་བཏང་། ད་བསམ་བློ་ཡག་པོ་བཏང་ཨ། ད་ལྟ་ག་ས། ཁྲིམས་དཔོན་དྭགས་པོ་བསོད་ནམས་ལགས། ཁོང་ཚོ་འདིར་ཤེས་ཡོན་དང་ཚང་མ་རག་ནས་རོ། སྤྱི་ཚོགས་ནང་ལོགས་ལ་ཏག་ཏག་བཟོས་འགྲོ་སོང་། རྙོག་དྲ་མང་པོ་བཟོས་འགྲོ་སོང་། འདི་ནང་བཞིན་ད་སྲིད་སྐྱོང་སྤེན་པ་ཚེ་རིང་གིས་ད་ག་རང་བྱེད་ཀྱི་འདུག་བ། ད་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ད་སྤྱི་ཚོགས་ནང་ལོགས་ལ་འཕྲིན་ལས་སྐལ་བཟང་ལབ་ཡ་དེ་ཚོ་ད་ཐུབ་བསྟན་ཐོགས་མེད་ལབ་ཡ་དེ་ཚོ་50་ནས་60་བར་རེད། ཁོང་ཚོ་ཚང་མ་འདུག་མཐོང་གི་འདུག་ལྷག་བསམ་ལབ་ཡ་དེ་ཚོ་50་ནས་60་བར་རེད། མི་ལ་རང་བཙན་ལབ་ཡ་དེ་ཚོ་50་ནས་60་བར་རེད། ཁོང་ཚོ་ལ་སློབ་སྦྱོང་དང་ཚང་མ་སྤྲད་ཡོད་རེད། ཁྱོད་རེད་ད། ད་ཐོགས་མེད་དང་ལྷག་བསམ་གཉིས་ད་སྙིང་རྗེ་གི་གཉིས་རེད། རོ། ཡིན་ནའི་ད་དེ་ཚོ་ད་འདི་ནི་མ་བསམ་བློ་ཡག་པོ་ཅིག་བཏང་ད། རྙོག་དྲ་བསླངས་བསྡད་མཁན་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་བཟོས་བསྡད་མཁན་འདི་ཚང་མ་རོ། མི་རབས་འདི་གི་མི་རབས་འདི་ཚོའི་སྐབས་ལ་དཀའ་ངལ་ཡ་ཡོད་བཟོས་སོང་། དཀའ་ངལ་ཡ་ཡོད་བཟོས་སོང་། ད་སྲིད་སྐྱོང་སྤེན་པ་ཚེ་རིང་གིས་ད་ག་རང་བྱེད་ཀྱི་འདུག་རོ། ད་ག་རང་བྱེད་ཀྱི་འདུག་དཀའ་ངལ་ད་ག་རང་བྱེད་ཀྱི་འདུག་ད་ཁྱོད་རང་ཚོ་ལ་ད་ངེད་ཀྱི་གཞན་པ་ཁ་ལག་མེད་ད། མི་འདི་ཚོ་གྲས་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་བཟོ་མཁན་བོད་ལ་སེམས་ཤུགས་ཞེ་པོ་ཡོད་མདོག་མདོག་བྱེད་བསྡད་མཁན་ཐུབ་བསྟན་ཐོགས་མེད་ལ་ཐུབ་བསྟན་ཐོགས་མེད་ནས་ཕྱིན་ནས་འགོ་བཙུགས་རོ། ཝ་ནས་ཡ་ཕྱིན་ནས་འགོ་བཙུགས། ད་བསམ་བློ་ཡག་པོ་བཏང་། ཨོ་ལིམ་པིག་ལ་ཐུབ་བསྟན་ཐོགས་མེད་རྒྱ་ནག་ཨེམ་བྷེ་སི་ལ་མཐོང་སོང་ཁྱོད་ཚོ། རྒྱ་མིའི་གཞུང་ཚབ་ཁང་ལ་སྐད་འབོད་རྒྱག་ག་སླེབས་སོང་། སླེབས་མ་སོང་ཨ། སྲིད་སྐྱོང་སྤེན་པ་ཚེ་རིང་གིས་རྒྱ་མིའི་གཞུང་ཚབ་ཁང་ལ་བོད་མི་གི་རོ་མངོན་འདོད་བྱས་ནས་རྒྱ་མི་ལ་ཚིག་གཅིག་ལབ་སོང་། ཨོ་ལིམ་པིག་དུས་ཚོད་འཛམ་བུ་གླིང་གི་རྒྱལ་ཁབ་ཚང་མས་ཀྱི་རོ་རྒྱ་མི་ལ་ཨ་ནི་སྡང་པོ་བྱས་ནས་ཨོ་ལིམ་པིག་བོའི་ཀོཊ་བྱེད་ཀྱི་ཡིན་ལབ་བསྡད་དུས་ཙམ་པ་ལ་སྲིད་སྐྱོང་སྤེན་པ་ཚེ་རིང་གིས། ཁྱོད་རང་ཚོ་གི་བདམས་བཞག་རྒྱུ་གི་སྲིད་སྐྱོང་དེ་རེད་ད། བདམས་ཐོན་གྱི་སྲིད་སྐྱོང་དེ། རོ། མཐོང་སོང་ཁྱོད་ཚོ། སྐད་འབོད་ག་མི་མང་ཚང་མ་བོད་པ་ཡོད་སྐྱོ་ཚང་མ་རོ་སྐད་འབོད་ག་ལ་འགྲོ་དེ། རྒྱ་མི་གཞུང་ཚབ་ཚང་མ་ལ་ང་ཚོ་དེ་ཊོ་རོན་ཊོ་ལ་རོ་རྒྱ་མི་གཞུང་ཚབ་སྒོ་རྒྱག་གི་ཡོད་ན་ཡི་རོ་ང་ཚོ་དེ་ལ་ངོ་རྒོལ་རྒྱག་ག་འགྲོ་དེ། རོ། སྒོ་རྒྱ་མི་ལ་མ་ལྟོས་པ་བྱས་ནས་ངོ་རྒོལ་རྒྱག་ག་འགྲོ་དེ། ཡིན་ནས། ང་ཚོ་མི་མང་གི་རོ། བདམས་ཐོན་སྲིད་སྐྱོང་དེ། མི་མང་གི་ཆེད་དུ་ལངས་ཐུབ་མི་འདུག་ད་ཅི་ལབ་པ་ནང་བཞིན་རེད་ད། ང་ཚོ་དེ་ལ་ཨེམ་པི་ཆུ་ལོག་གི་ཨེམ་པི་རེད་ད། བོད་པ་མ་རེད་ད། བོད་པ་དང་གང་གོ་ཅིག་འབྲེལ་བ་ཡོད་མ་རེད་ད། སྐད་འབོད་རྒྱ་གར་སླེབས་དུས་ཙམ་པ་ལ་ར་ཤོག་ལབ་ན་ར་དང་ཤོས་སླེབས་ཡོང་གི་རེད་ད། ཤོག་ལབ་དགོས་མ་རེད། དང་ཤོས་སླེབས་ཡོང་གི་རེད། རྒྱ་ནག་གཞུང་ཚབ་ཁང་ལ་ཆུ་ལོག་མི། ད་ཁྱོད་རང་ཚོ་ལ་ཝོཊ་གཅིག་གི་ལྟོགས་ལ་ཡིན་པ་ཆ་ཤོག་ཝོཊ་གཅིག་རག་ཡས་ཀྱི་ཆེད་དུ། ད་ཝོཊ་རག་ཡས་འདི་ཁྱོད་རང་མི་མང་ལ་ཏོག་ཙམ་ཅིག་ད་ཚུར་སྒུག་དགོས་རེད་བ། ཁྱོད་ཚོ་མི་མང་གི་བསམ་དོན་ད་བྱེད་ཐུབ་མེད་པ་ཆ་ཤོག་ཡིན་ནའི་ཁྱོད་རང་གི་ཝོཊ་རག་ཡས་ཀྱི་ཆེད་དུ། ལོ་5་བསྡད་ཡས་ཀྱི་ཆེད་དུ། At least ལབ་ཀྱི་རེད། དེ་ག་ཅིག་ད་སྒུག་སྒུག་བྱེད་པ་བྱེད་ཀྱི་རེད། བོད་པའི་གི་རོ་ཝོཊ་འདི། བོད་པའི་གི་ཝོཊ་འདི་དགའ་མོས་དགའ་ཤོག་ད་ཁྱོད་རང་ག་རེ་བྱེད་ན་བྱེད། ང་མིག་བཙུམ་ནས་འོས་ཤོག་བླུག་གི་ཡིན། རོ། ཁྱོད་རང་ནོར་འཁྲུལ་བྱེད་ན་ཡང་ང་རྒྱབ་སྐྱོར་བྱེད་ཀྱི་ཡིན། བོད་གཞུང་བོད་སྤྱི་པ་ག་བ་འགྲོ་ན་འགྲོ། ཁྱོད་རང་ལ་ང་རྒྱབ་སྐྱོར་ཡོད། མི་འདོད། ཁྱོད་རང་ལ་ང་རྒྱབ་སྐྱོར་ཡོད། ཁྱོད་རང་ཚོ་ཡག་པོ་ཅིག་ཉན་ད། རོ། སྲིད་སྐྱོང་། གཉིས་མ་སྲིད་ཟུར་རོ། བློ་བཟང་སེང་གེ་ལ། ང་རྒྱབ་སྐྱོར་བྱེད་ཀྱི་ཡོད། ཡིན་ནའི་ངེད་ཀྱིས། ཁྱོད་རང་ཚོ་དོ་སྣང་ཡག་པོ་བྱེད་ན་སྲིད་ཟུར་ལ་ངེད་ཀྱིས་རོ། ནོར་ས་ལ་ནོར་འདུག་ལབ་མྱོང་ད། རོ། ག་རེ་ལབ་མྱོང་ལབ་ན་ངས་ཁྱོད་རང་ཚོ་ལ་དྲན་གསོ་བཏང་དགོས་ད། དྲན་གསོ་ཅིག་བཏང་། འདི་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ལ་རོ་ནུས་པ་ཡོད་པས། སྤེན་པ་ཚེ་རིང་ནོར་གི་འདུག་ནོར་གི་འདུག་ན་ནོར་གི་འདུག་ལབ་ཡས་ཀྱི་རོ། འདི་གི་ནུས་པ་འདི་ཁྱོད་རང་ཚོ་ལ་ཡོད་པས། འདི་ཡོད་པ་ར་ཅིག་ཡིན་ན་ཁྱོད་རང་ཚོ་གི་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ཡས་དེ་དྲང་བདེན་གྱི་ཐོག་ནས་རྒྱབ་སྐྱོར་བྱེད་དགོས། རོ། ནོར་གི་འདུག་ནོར་ན་ནོར་གི་འདུག་ལབ་ནས་ལབ་ཐུབ་ཡས་ཀྱི་ནུས་པ་ཅིག་ཡོད་ན། འདི་མེད་པ་ར་ཅིག་ཡིན་ན། ཁྱོད་རང་ཚོ་གི་རྒྱབ་སྐྱོར་བྱེད་ཡས་དེ། ཕྱོགས་རིས་ཀྱི་རྒྱབ་སྐྱོར། རོ། དགའ་མོས་དགའ་ཤོས་ཀྱི་རྒྱབ་སྐྱོར། སྤྱི་པ་ལ་བསམ་ཤེས་མེད་པའི་ཐོག་ནས་རྒྱབ་སྐྱོར། གྷ་རན་ཊི་རེད་ད། ཁྱོད་རང་ཚོ་སྲིད་སྐྱོང་བློ་བཟང་སེང་གེ་གི་གཉིས་མ། པོ་ཏ་ལ་རོཌ་ལ་ནས་ཡར་བཟོས་དུས་ཙམ་པ་ལ་ངེད་ཀྱི་ཚིག་འོང་དུས་ཙམ་པ་ལ་ངེད་ཀྱི་ཚིག་བརྒྱབ་མྱོང་། ངེད་ཀྱིས། ད། རྒྱལ་བ་རིན་པོ་དང་པོ་ཡར་བཞེངས་དུས་ཙམ་པ་ལ། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་གི་ཡིན་ཟེར་བྱས་སྲིད་སྐྱོང་བློ་བཟང་སེང་གེ་གིས། འོ་འདི་ལབ་སོང་། ཡིན་ནའི་ང་འགྱོད་པ་ཆེ་ཤོས་ཀྱི་ད་བོད་ལ་གདན་འདྲེན་ཞུ་ཐུབ་མ་སོང་ལོ་10་གི་ནང་ལོགས་ལ། ད་བོད་ལ་གདན་འདྲེན་ཞུ་ཡས་ད་གང་ཞིག་ཡིན་ནའི་པོ་ཏ་ལ། ད་པོ་ཏ་ལ་ཚུར་ཁྲིད་ལེན་ཡིན་ཟེར་པོ་ཏ་ལ་རོཌ་རྒྱག་སོང་ལབ་ནས་རོ། དེ་དུས་ཙམ་པ་ལ་ངེད་ཀྱིས་རོ་སྲིད་སྐྱོང་གི་ང་རང་གི་འདོད་པ་མ་ཁེངས་པ་དེ། སྲིད་སྐྱོང་བློ་བཟང་སེང་གེ་ལ་འདོད་པ་མ་ཁེངས་པ་དེ་ངས་ཤེས་ཡིན་འོ་དེ་དུས། ད་ཁྱེད་རང་ཚོ་སྤེན་པ་ཚེ་རིང་རྒྱབ་སྐྱོར་སུ་འདྲ་བོ་ཅིག་ཡིན་ན་རོ། ཡག་པོ་བྱེད་དུས་ཡག་པོ་བྱེད་ཀྱི་འདུག་སྡུག་ཅག་བྱེད་དུས་སྡུག་ཅག་བྱེད་ཀྱི་འདུག་ལབ་ཐུབ་མཁན་ཡོད་པས། འདི་ལབ་ཐུབ་མཁན་ཡོད་ན་ཁྱོད་རང་བོད་ལ་ཤ་ཚ་ཡོད་མཁན་ཅིག་དང་བོད་པ་ལ་དངོས་གནས་ཁོ་རང་ང་ཚོ་སེམས་ཤུགས་ཡོད་མཁན་ཅིག་དང་བོད་སྤྱི་པ་འདི་དངོས་གནས་ཁོ་རང་མར་ཟག་མ་བཅུག་དགོས་པ་ཡར་བཏང་དགོས་པ་བསམ་བསམ་གྱི་ཁྱོད་རང་ལ་ཨ་ནི་སྙིང་སྟོབས་དང་རོ། ལྷ་བླ་མ་སུ་གི་བཀའ་སློབ་ཡིན་ན་རོ་ཚང་མ་སྒྲུབ་ཀྱི་ཡོད་པའི་གི་རོ་ཁྱོད་རང་རྟགས་མཚན་རེད། འདི་གལ་སྲིད་མེད་པ་ར་ཅིག་ཡིན་ན། རོ། འདི་གལ་སྲིད་མེད་པ་ར་ཅིག་ཡིན་ན་རོ་ཁྱོད་རང་བོད་ལ་ཤ་ཞེན་མེད་མཁན་ཅིག་དང་ཁྱོད་རང་གི་ཨ་ནི་དགའ་མོས་དགའ་ཤོས་ཅིག་དང་ཁྱོད་རང་གི་འདོད་པ་ཅིག་དང་ཁྱོད་རང་གི་སོབ་ཀོར་ནར་ག་བ་ལ་ཡོད་ན་འོ་འདི་ག་ལ་འགྲོ་གི་ཡོད་པ་ཅིག་དང་བོད་སྤྱི་པ་ལ་ཡ་དེ་ལ་བསམ་བློ་ཏོག་ཙམ་བཏང་གི་མེད་པའི་གི་རྟགས་མཚན་འོ་འདིར་འདི་རྟགས་མཚན་འདི་སྟེར་བ་ད་ཁྱོད་རང་ད་རིང་སྐད་ཆ་དྲིས་ད། ཁྱོད་རང་ཚོ་སྤེན་པ་ཚེ་རིང་རྒྱབ་སྐྱོར་ཡིན་པ་ར་ཅིག་ཡིན་ན། འཛམ་བུ་གླིང་ལ་བོད་པ་རོ། སྤེན་པ་ཚེ་རིང་རྒྱབ་སྐྱོར་ཡས་སླེབས་ཤག་སྐད་འབོད་རྒྱག་ས། རོ། ཨ་ནི་ག་ས། དར་དམར་ཡིན་ན་དར་དམར་ཡིན་ན་དར་ནག་ཡིན་ན་ཚང་མ་སླེབས་ཤག་སྐད་འབོད་རྒྱག་ས་ལ། ཡིན་ནའི་དཔོན་པོ་དེ་ཚོ་གིས་རོ་ཚིག་གཅིག་བཤད་མ་སོང་། སྤེན་པ་ཚེ་རིང་གིས་ཚིག་གཅིག་བཤད་མ་སོང་། ག་རེ་བྱས་ནས་བཤད་མ་སོང་རོ། སྐུ་ངོ་སྐལ་རྡོར་ལགས་ཡིན་ན་ཡི་རོ་སྐད་འབོད་ལ་སླེབས་ཤག་ཁྱབ་བསྒྲགས་བྱེད་ཀྱི་འདུག་སྲིད་ཟུར་ཡིན་ན་ཡི་རོ་ཁོ་རང་ངོ་དེབ་སྒང་ལ་རོ་སྐད་འབོད་བྱེད་ཀྱི་འདུག་ང་ཚོ་སྲིད་སྐྱོང་ག་པར་འགྲོ། བདམས་ཐོན་སྲིད་སྐྱོང་ག་པར་འགྲོ། བདམས་ཐོན་སྲིད་སྐྱོང་ག་པར་འགྲོ། ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་ད་ཁྱོད་རང་ཚོ་ལབ་ཐུབ་པ་བྱེད་ད། ད་ཁྱོད་རང་ཚོ་ལབ་ཐུབ་པ་བྱེད་ད། རོ། མི་མང་ཡོང་ས་ལ་དཔོན་པོ་ཡོང་དགོས་རོ། ཁོ་ཚོ་འགོ་ཁྲིད་ཡིན་ལབ་དགོས་ར། འགོ་ཁྲིད་དགོས་རོ། དམག་དཔོན་མེད་ན་དམག་ག་འདྲ་རྒྱག་ཡ་ཡིན་པས། ད། ག་ས། སྲིད་ཟུར་སྤེན་པ་ཚེ་རིང་མ་རེད་སྲིད་ཟུར་ལ་དེ་ཤ། ག་ས། བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་རྒྱབ་སྐྱོར་དེ་ཚོ། དྲི་བ་བཏང་དགོས་རོ། འདི་གལ་སྲིད་དྲི་བ་འདི་སྤེན་པ་ཚེ་རིང་ལ་དྲི་བ་འདི་བཏང་ཐུབ་པ་ར་ཅིག་ཡིན་ན། འཇམ་དབྱངས་སྤེན་པ་ཚེ་རིང་རྒྱལ་ལོ་ས་ཡིན་ནས་དྲི་བ་བཏང་དང་སྤེན་པ་ཚེ་རིང་ག་པར་འགྲོ་ཡིན་པས། རྒྱ་མི་ལ་ག་རེ་ལབ་ཡིན་པས། བྱ་དེ་བྱ་མ་འགྲོ་ནས་སྒོ་ང་ལེན་ག་འགྲོ་ཡིན་པས། བྱ་མ་འགྲོ་ནས་སྒོ་ང་ལེན་ག་འགྲོ་ཡིན་པས། བྱ་མ་འགྲོ་ནས་པེ་ཤག་ལེན་ག་འགྲོ་ཡིན་པས། དྲི་བ་འདི་རེད་ད། ད་ལྟ་བྱེད་སྟངས་འདི་ལ་ལྟ་ན་ང་ཚོའི་གི་སྲིད་སྐྱོང་གི་བྱེད་སྟངས་འདི་ལ་ལྟ་ན་རོ། རྒྱ་མི་ལ་འདོད་པ་ཡོད་ཀྱོག་རྒྱ་མི་གི་ག་རེ་ལབ་ཀྱོག་ཚང་མ་ལ་རོ། དངོས་གནས་ཁོ་རང་རྒྱ་མི་གི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་པ་འདྲ་བོ་ཅིག་དང་། དངོས་གནས་ཁོ་རང་ང་ཚོ་བོད་པའི་གི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་ས་མ་རེད། བོད་པའི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་ན་བོད་པ་མི་ཚང་མ་ལ་སྡུག་བསྔལ་བྱེད་སྐད་རྒྱབ་རྒྱ་མི་གཞུང་ཚབ་ཁང་ལ་དཀའ་ངལ་བཟོས་བསྡད་དུས་ཙམ་པ་ལ་ རོ། ང་ཚོ་རྒྱབ་ལོགས་ལ་ལངས་མཁན་ང་རང་ཚོ་དཔོན་པོ་དེ་ཚོ་མི་འདུག་བ། ང་ཚོའི་འོས་ཤོག་བླུགས་བཞག་རྒྱུ་མི་དེ་ཚོ་མི་འདུག་བ། You done? ང་ཚོའི་འོས་ཤོག་བླུགས་བཞག་རྒྱུ་མི་དེ་ཚོ་མི་འདུག་བ། དྲི་བ་གསལ་པོ་རེད་བ། དྲི་བ་གསལ་པོ་རེད་བ། སྟབས་འདི་ད་ཁྱོད་རང་ཀིན་ཌར་གར་ཌེན་འགྲོ་དེ་ངའི་སྤུ་གུ་གཅིག་ཡིན་ན་ཡིན་རེད་བ། འོ་འདི་ལ་རེད་བ། ད་ག་རང་རེད་བ། ཁོ་ཚོ་དཀའ་ངལ་འཕྲད་སོང་ན། རེད་བ། སྤུ་གུ་འདྲ་བོ་གཅིག་ཡིན་ན། དཀའ་ངལ་འཕྲད་སོང་ན་ག་རེ་ལབ་ཀྱི་རེད། ཁ་ནས་ཡང་མིན་ན་ཨ་མ་ལབ་ཀྱི་རེད། ཡང་མིན་ན་ཨ་ཕ་ལབ་ཀྱི་རེད། རེད་བ། ད་ང་ཚོ་བོད་པ། བཙན་བྱོལ་སྤྱི་ཚོགས་ནང་ལོགས་ཡོད་དེ་ངས་འཛམ་བུ་གླིང་ཡུལ་གྲུ་ཁག་ལ་ཡོད་དེ་ངས་རྒྱ་མི་གཞུང་ཚབ་ཁང་ལ་རེད་བ། ཨོ་ལིམ་པིག་དུས་ཚོད་དེ་ག་ལ་སྐད་བརྒྱབ་ནས་ངུ་ཤ་བརྒྱབ་སྐད་བརྒྱབ། ང་ཚོ་དགའ་དྲགས་སྐྱིད་དྲགས་དུས་ཚོད་མང་དྲགས་ནས་འགྲོ་གི་ཡོད་མ་རེད་བ། ཆུ་ཚོད་དུས་ཚོད་པེ་ཤག་རེད། ཌོ་ལར་རེད་བ། ཆུ་ཚོད་ཀྱི་པེ་ཤག་རེད་བ་ཚང་མ། ང་ཚོ་དགའ་དྲགས་སྐྱིད་དྲགས་འགྲོ་གི་ཡོད་མ་རེད་བ། ཡིན་ནས། ང་ཚོ་ཕ་གི་ལ་ངུ་ནས་སྐད་བརྒྱབ་བསྡད་དུས་ཙམ་པ་ལ། ང་ཚོའི་དཔོན་པོ་དེ་ཚོ་འོས་ཤོག་བླུགས་བཞག་རྒྱུ་དེ་ཚོ་ག་པར་འགྲོ་རེད། དྲི་བ་ཡིན་ད། དྲི་བ་ཡིན་ད། འདི་ཁྱོད་རང་ཚོ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་དེ་ཚོ་དྲི་བ་དེ་སྤེན་པ་ཚེ་རིང་རྒྱལ་ལོ་ད་དབུ་མའི་ལམ་གྱི་རྒྱལ་སྲས་འདྲ་བོ་ད་དེ་འདྲ་འདྲ་བོ་ལབ་ནི་རེད་བ། འདི་ཨེ་འདྲ་འདྲ་བོ་ལབ་ནི་རེད་བ། ང་ཚོ་བོད་པ་མགོ་སྐོར་གཡོག་ཐུབ་མ་རེད། ད་བོད་པ་སྤྱང་པོ་ཆགས་ཚར། ད་བོད་པ་སྤྱང་པོ་ཆགས་ཚར། རེད་བ། དངོས་གནས་ཁ་ཡོད་ལག་ཡོད་ཀྱི་སྤེན་པ་ཚེ་རིང་སྐད་འབོད་རྒྱག་ས་ལ་ཤོག་ད། རེད་བ། མདང་དགོང་མིའུ་ཛིམ་རེད་བ། ང་ཚོ་གི་མིའུ་ཛིམ་འགྲེམས་སྟོན་ཁང་དེ་རེད་བ། མདང་དགོང་གཟིགས་སྐོར་ཕེབས་ཀྱི་འདུག་རེད་བ། ཕེབས་སྟངས་ད་བྲེལ་བ་རེད་ཤག་བྲེལ་བ་ག་རེ་བྱས་ནས། འདི་སྲིད་སྐྱོང་བློ་བཟང་སེང་གེ་གིས་ཨ་ནི་དཀའ་ལས་བརྒྱབ་བཞག་རྒྱུ་གི་ལས་ཀ་འདི་མགྱོགས་པོ་སྟོན་མཁན་མ་འཕྲོ་ནི་རེད་པས། ག་རེ་རེད་པས། བྲེལ་བ་ཞེ་པོ་འདུག་ད་ག་པར་འདུག་ཚོགས་གཞོན་ག་པར་འགྲོ། ཚོགས་གཞོན་སྒྲོལ་མ་ཚེ་རིང་། ཚོགས་གཞོན་སྒྲོལ་མ་ཚེ་རིང་། འདི་འདྲའི་བྲེལ་བ་ག་རེ་རེད། ལྷོད་ལྷོད་བྱས་ནས་གཟིགས་དང་། འཛམ་བུ་གླིང་མི་ལ་མི་400་500་ཅིག་གིས་ལའིབ་ལྟ་བསྡད་ཤག་རེད་བ། ལྷོད་ལྷོད་བྱས་ནས་སྟོན་དང་། རེ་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 ག་ལ་འགྲེལ་བཤད་རྒྱབ་དང་། མི་ནི་མང་པོ་ཞེ་པོ་ཁྲིད་ཤག་རེད་བ། བྲེལ་བ་ཁོ་རང་རེད་ཤག་བྲེལ་བ། ལས་ཀ་ནི་གང་དགོས་བྱེད་ཀྱི་ཡོད་ས་མ་རེད། ཁ་ཆེན་ལབ་ན་མཐོང་ཡ་གང་དགོས་ཀྱི་མི་འདུག་འཇམ་ཐིང་ཐིང་བསྡད་སོང་རེད་བ། ལས་ཀ་གལ་ཆེ་ཤོས་དེ་ནི་རྒྱ་མི་ལ་ལན་བྱེད་དགོས་རེད། འདི་ནི་ལན་ཁོ་རང་བྱེད་མ་སོང་། ཚིག་གཅིག་ལབ་མ་སོང་རེད་བ། ལྷོད་ལྷོད་བྱས་ནས་སྟོན་དང་། འགྲེམས་སྟོན་ཁང་དེ་ཚོ་ང་ཚོས་ལྟ་འདོད་འདུག་ཐག་རིང་པོ་ལ་བསྡད་རེད་བ། སོ་སོ་གི་གཞུང་འདི་ལ་སེམས་ཤུགས་ཅིག་དང་སོ་སོ་གི་གཞུང་འདི་ལ་ཤ་ཚ་ཡོད་དུས་ཙམ་པ་ལ་རེད་བ། ང་ཚོ་རྡ་རམ་ས་ལ་ལ་དུས་ག་དུས་ཡིན་ན་སླེབས་ཐུབ་ཀྱི་མ་རེད། ཀི་ལོ་མི་ཊར་སྟོང་ཕྲག་མང་པོ་གི་ས་ཆ་ལ་བསྡད་ཡོད་རེད། སྟོན་དང་། འཛམ་བུ་གླིང་མི་ལ་ལྷོད་ལྷོད་བྱས་ནས་འགྲེལ་བཤད་རྒྱབ་དང་། འགྲེམས་སྟོན་ཁང་མིའུ་ཛིམ་ཡོད་རེད་བ། རེ་རེ་བྱས་ནས་འགྲེལ་བཤད་རྒྱབ་དང་། ཅ་ལག་རྙིང་པ་ག་ནས་རག་ཡོད་མེད། ག་འདྲས་རག་ཡོད་མེད། ག་རེ་རག་ཡོད་མེད། འགྲེལ་བཤད་ཡག་པོ་བྱས་ནས་རྒྱབ་དང་། བྲེལ་བ་ར་ཅིག་རེད་ཤག་བྲེལ་བ། ད་འགྲོ་དང་། ག་པར་འདུག་ཚོགས་གཞོན་ག་པར་འདུག་ཚོགས་གཞོན་རྐྱང་རྐྱང་བྲེལ་བ་རེད་ཤག You done? Okay. འདི་ཡིན་དུས་ཙམ་པ་ལ་རོ། ད་འདི་ཚོ་ཚང་མ་དྲི་བ་རེད། ད་ངེད་ཀྱིས་དངོས་གནས་ཁོ་རང་འདི་ནས་ཀྱི་ང་ནི་དྲང་པོ་ལབ་དགོས་རོ། ཁ་ཐུག་ཁ་ལ་རོ། ངེད་ཀྱིས་སྐྱོན་བརྗོད་བྱེད་ཡ་འདི། ག་རེ་བྱས་ནས་ལབ་ད་ཡར་རྒྱས་ཀྱི་འགྲོ་ཡ་གི་རྣམ་པ་ཅིག་འགྲོ་གི་རེད་བསམ་ནས་རོ། མ་རྩ་ནས་ད་རིང་ཁ་སང་ཉན་གི་འདུག་ཨ། ད་ད་རིང་ཁ་སང་ག་རེ་ཡིག་ཆ་སླེབས་སོང་ལབ་ན། ངེད་ཀྱིས་འདི་ནས་མར་ཅིག་བཤད། ཨ་ནི་སྲིད་སྐྱོང་གིས་འདི་ཉན་གི་ཡོད་པ་དེ་གསལ་པོ་ཞེ་པོ་ཧ་གོ་གི་འདུག་རོ། ང་སྲིད་སྐྱོང་ལ་དངོས་གནས་ཁོ་རང་སྒེར་གྱི་ངོས་ནས་གང་དགོས་ཅིག་ལབ་ཡ་མེད། ང་སྒེར་གྱི་ངོས་ཕྱོགས་ནས་གང་དགོས་ཅིག་ལབ་ཡ་མེད་རོ། ཡིན་ནའི་ངེད་ཀྱི་དྲ་རྒྱ་འདི་སྲིད་སྐྱོང་གིས་ལྟ་གི་ཡོད་པ་དེ་གསལ་པོ་རེད་ཤག་འདི་ནང་བཞིན་གྱི་བོད་རྡ་རམ་ས་ལ་ལ་དམིགས་བསལ་གྱི་ངའི་དྲ་རྒྱ་སྒང་ལ་དོ་སྣང་བྱེད་ཀྱི་ཡོད་པ་གལ་ཆེན་པོ་རེད་ཤག་ཡིན་ནའི་དོ་སྣང་ག་རེ་བྱེད་ཀྱི་ཡོད་ན་མི་འདུག་ལས་དོ་སྣང་བྱེད་པ་ཙམ་གཅིག་པོ་མིན་པ་རོ། སྐུ་མཁྱེན། མི་ཐེབས་ཆག་ཅིག་གི་རོ། བོད་མི་དཀྱུས་མ་ཁྱོད་རང་ཚོ་བོད་པ་ད་བཙན་བྱོལ་ནང་ལ་བོད་མི་འབུམ་གཅིག་དང་སྟོང་ཕྲག་40་ཡོད་རེད་རོ། འབུམ་གཅིག་དང་སྟོང་ཕྲག་399,999་གི་རྗེས་ལ་ང་ལྷག་ཡོད་ད། རོ། ང་མི་མཐའ་མ་དེ་ཡིན། བཙན་བྱོལ་སྤྱི་ཚོགས་ནང་མི་མཐའ་མ་དེ་རོ། ཡིན་ནའི་ངེད་ཀྱི་འདི་ལ་དངོས་གནས་ཁོ་རང་བསམ་བློ་མང་པོ་བཏང་ནས། ངེད་ཀྱི་ཀླད་པ་ནང་ལོགས་ལ་ག་ཚོད་ཤོང་ཤོང་གི་བསམ་བློ་ག་ཚོད་མང་པོ་བཏང་ནས་རོ། ང་དྲང་པོ་ལབ། འགྲིག་མི་འདུག་ལབ་ཡ་དེ་ངེད་ཀྱི་རྒྱུ་མཚན་འོ་ནས་འདྲ་ག་ལབ་ཀྱི་ཡོད་ད། རོ། ད་མང་དྲགས། ཆོལ་ཁ་ཕྱོགས་རིས་ཀྱི་འཐེན་འཁྱེར་འདྲ་བོ་དང་། ཨ་ནི་གཅིག་སོ་སོ་ལ་འོས་ཤོག་བླུགས་བསྡད་མཁན་དེ་ཚོ་གཅིག་པོ་གཅིག་གི་གདོང་པ་བསྲུངས། ཨ་ནི་མི་མང་མགོ་སྐོར་གཡོག་ཡ་མང་དྲགས་ད། མང་དྲགས། ག་དུས་ཡིན་ན་ཨ་ནི་བྱེད་ཡ་ཚབ་ལ། གཅིག་ཡག་པོ་ཅིག་བྱེད་ཡ་ཚབ་ལ་རོ། ག་དུས་ཡིན་ན་ཕ་སྐད་ཆ་འགོ་བཙུགས་ཡོང་དུས་ཙམ་པ་ལ་གཏམ་བཟང་ཅིག་མེད་འདུག་ཨ་བསམ་བསམ་འདྲ་བོ་ཅིག། སྐད་ཆ་ཅིག་འགོ་བཙུགས་ཡོང་དུས་ཙམ་པ་ལ་ད་འདི་ལ་ད་གཏམ་བཟང་གང་དགོས་ཅིག་མེད་ཨ་བསམ་བསམ་འདྲ་བོ་ཅིག་གི་སེམས་པ་ནང་ལོགས་ལ་དོགས་པ་སྐྱེས་ཏེ། ད་དེ་རིང་ཡང་ག་རེ་ཞབས་འདྲེན་ཞུས་འགྲོ་ཡོད་ན། དེ་རིང་ག་རེ་ཁ་ནོར་འགྲོ་ཡོད་ན། དེ་རིང་ག་རེ་བྱེད་འགྲོ་ཡོད་ན་བསམ་ནས་རོ། དེ་འདྲས་ཀྱི་དངངས་སྐྲག་སྐྱེ་གི་འདུག་ཡ། རོ། འདི་ཡིན་དུས་ཙམ་པ་ལ་ད་ཚང་མ་ལོ། ད་སྐད་ཆ་དེ་རིང་ངེད་ཀྱི་ཡན་ད་ཌེ་ལི་རུ་ཊིན་སྟོན་ཁུལ་ཡིན། ཨ་ནི་དྲི་བ་ཅིག་སླེབས་སོང་། ད་དྲི་བ་ལ་དུས་ཙམ་པ་ལ་ད་འདི་ག་ལ་བཤད་ཡ་མང་པོ་ཡོད། ད་འགྲོ་ཡེ་ཤེས། ད་ང་སྤུ་གུ་སློབ་གྲྭ་སྐྱེལ་ག་འགྲོ་ཡ་ཡིན། མ་འོངས་པ་རེད་བ། སྲིད་སྐྱོང་ཅིག་བཟོ་ཡ་ཡིན། དོན་དག་རྡོག་རྡོག་ཕིའུ་ཅར་ཊི་བེཊ་གི་སྲིད་སྐྱོང་ཅིག་རོ། སྲིད་སྐྱོང་ག་འདྲས་ཅིག་བཟོ་ཡ་ཡིན་ལབ་དགོས། ངའི་བུ་མོ་ཅིག་ཡོད་རོ། མ་འོངས་པ་སྲིད་སྐྱོང་ག་འདྲས་ཅིག་བཟོ་ཡ་ཡིན་ལབ་དགོས། ནང་ཚང་མ་ལ་རོ། སྒོ་འགྲམ་ལ་ཆུ་འགག་ཤག་ལབ་དུས་ཙམ་པ་ལ་ཡི་རོ། ཆུ་བཟོ་ག་ཡོང་ཐུབ་མཁན་ཅིག་དང་། ནང་གི་མདུན་ལ་ལམ་ཁ་འཕྲོ་བརླག་འགྲོ་ཤག་ལབ་དུས་ཙམ་པ་ལ་དང་ཤོས་ཁོ་རང་མར་སླེབས་ནས་རོ། ལམ་ཁ་བཟོ་ཐུབ་མཁན་ཅིག་དང་། སྨན་ཁང་ནང་ལ་བོད་པ་གཅིག་ལྷག་ཤག་ལབ་དུས་ཙམ་པ་ལ་སྨན་ཁང་ནང་ལོགས་ལ་རོ། སྨན་ཁང་ནང་ལོགས་ལ་བོད་པ་གཅིག་ལྷག་ཤག་ལབ་པ་དང་ར། སྨན་ཁང་གི་མདུན་ལ་སྨན་ཉོ་ག་སླེབས་ཐུབ་མཁན་སྲིད་སྐྱོང་དེ་འདྲས་ཅིག་བཟོ་ཡ་ཡིན། དེ་འདྲས་ཀྱི་ལས་འགུལ་སྤེལ་ཐུབ་མཁན་གྱི་སྲིད་སྐྱོང་ཅིག་རེད་བ། ཇོ་རིན་པོ་ལ་ཡིན་ད། བོད་པ་སྐྱོ་བོ་མང་པོ་འདུག་བ། ད་ལྟ་དེ་ལ་མཁལ་མ་མི་འདུག་མཁལ་མ་གཉིས་ཆ་འཕྲོ་བརླག་འགྲོ་ཚར་སྐྱོ། དེ་འདྲས་མང་པོ་འདུག་བ། དེ་ཚོ་ལ་རོགས་པ་བྱེད་ཡིན། ར། ལགས་སོ། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། གང་སོ་གྲྭ་ལོག་ས་སྤྱི་ཚོགས་མ་དཀྲུགས་ས། སྤྱི་ཚོགས་དཀྲུག་ཡ་དེ་རོ། འཕྲིན་ལས་སྐལ་བཟང་གིས་དཀྲུགས་སོང་། ཐུབ་བསྟན་ཐོགས་མེད་དཀྲུགས་སོང་། མི་ལ་རང་བཙན་དཀྲུགས་སོང་། ལྷག་བསམ་གྱིས་དཀྲུགས་སོང་། སྤེན་པ་ཚེ་རིང་དཀྲུགས་སོང་། སྤྱི་ཚོགས་ག་འདྲས་དཀྲུགས་ལབ་བས། ཚིག་གཅིག་ལབ། ག་འདྲས་དཀྲུགས་ལབ་བས། རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་ལ་ནིའུ་ཡོག་ལ་གཏོར་བཤིག་བཏང་། འཁྲུངས་སྐར་ལ་རྒྱག་རེས་བརྒྱབ། འཁྲུངས་སྐར་རྩ་མེད་བཟོས། རྒྱལ་བ་རིན་པོ་ཆེ་གི་རོ། ད་ངས་ཁྱོད་ཚོ་ལ་འགྲེལ་བཤད་རྒྱག་འོ། ངས་སྤྱི་ཚོགས་སུས་དཀྲུག་གི་འདུག་རོ། ནིའུ་ཡོག་ལ་རོ། སྐུ་ཚབ་དོན་གཅོད་ཁང་ནང་ལོགས་ལ་རོ། རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དོན་གཅོད་ཁང་ནང་ལོགས་ལ་རོ། དོན་གཅོད་ཅིག་དང་རྡུང་གྲོགས་རྡུང་གྲོགས་བྲོས་དགོས་ཡ་གི་ལས་ཀ་བཟོས། འདི་དུས་ཙམ་པ་ལ་ཁྱོད་རང་ཚོ་གི་རྒྱབ་སྐྱོར་བྱེད་དུས་ས་སྤེན་པ་ཚེ་རིང་ལབ་ཡ་དེ། རོ། ངའི་དཀའ་ངལ་མ་རེད་བ་ལབ་ནས། དོན་གཅོད་ཁང་ནང་ལ་སླེབས་ནས་དཀའ་ངལ་འདི་ངའི་མ་རེད་བ་ལབ་ནས་རོ། རྒྱལ་བའི་སྐུ་ཚབ་དོན་གཅོད་ཁང་ནང་ལ་སླེབས་ནས་ངའི་དཀའ་ངལ་འདི་ངའི་མ་རེད་བ་ལབ་ནས། རོ། སྤྱི་ཚོགས་འོ་འདི་གི་དཀྲུགས་སོང་། རོ། སྤྱི་ཚོགས་དཀྲུག་མཁན་འགྲེལ་བཤད་རྒྱག་ད་ངས་ཁྱོད་རང་ཚོ་ལ། རོ། ཨ་ནི། གདན་ས་ཁག་ལ་རོ། ཁ་བཏང་ནས། དགེ་འདུན་གྱི་སྡེ་ལ་རོ། ཁ་བཏང་ནས་རོ། སྤྱི་ཚོགས་དཀྲུགས་སོང་། ཤོག་ང་འགྲོ་གི་འདུག་ལོ། I'm gonna be. ཁྱོད་རང་ཟ། ཤ། It's okay. I'm gonna have to go. ཨ་མ་བའི་ལ་ད། དེ་ཚུར་ཤོག་ཨ་མ་བའི་ལ་ད་ཡག་པོ་བྱིན། ཨོ་ཁེ། བའི་ཀ་ཀ། ཨེ་ལག་ཤུབས་ཁྱོང་མ་རེད། དོན་དག་རྡོག་རྡོག་རོ། སྤྱི་ཚོགས་དཀྲུག་ཡ་དེ་རོ། ཁྱོད་ཚོ་གི་ཕྱིར། གོ་ཚོད་སོང་། སྤྱི་ཚོགས་ངས་དཀྲུག་ཡོད་མ་རེད་ད། སྤྱི་ཚོགས་ཁྱོད་ཚོ་གི་དཀྲུག་འདི་ཡིན་དུས་ཙམ་པ་ལ་སྤྱི་ཚོགས་དཀྲུག་དུས་ཙམ་པ་ལ་རོ་ཧ་མ་འོ་འདི་བཟོས་ག་ལི་གོར་ང་ཚོ། གོ་ཚོད་སོང་། བོད་གཞུང་ལ། ཤོག་ཨ་ཕ། བོད་གཞུང་ལ། བོད་གཞུང་ལ་རོ། ངོ་རྒོལ་རྒྱག་ག་ཁྱོད་ཚོ་འགྲོ་ཡིན་པ། རོ། ཁྲིམས་ཨང་39ཡོད་རྒྱུ་དེ་ཁྱོད་ཚོས་གཏོར་ཡིན་པ། རོ། སུས་དཀྲུག་གི་འདུག་སྤྱི་ཚོགས། ཁྲིམས་བཟོས་ནས་ཁྲིམས་ཁས་ལེན་གྱི་མེད་ལབ་ན་རོ་ག་རེ་ལབ་དགོས་རེད། སུས་གཏོར་རེད། རྙོག་དྲ་དེ་ཚོ་ཚང་མ་རོ་མར་ཅིག་བཤད་དགོས་ན་རོ། མར་འགྲོ་གི་ཡིན་ལབ། ད་རིང་མར་ཐོན། སང་ཉིན་ཡར་འཛུལ་སླེབས། སོ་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 གང་སྣང་བ་གང་དྲན་བྱེད་དེ་ངས་དེ། ཁྱོད་རང་ཚོ་ཡིན་པ། རོ། ཁྲིམས། སྒྲིག་གཞི་གཅིག་གི་ནང་ནས་མར་ཕུད་ཚར་རྒྱུ་དེ་རྩ་ནས་དམ་འབུལ་ཞུ་མཁན་དེ་སྲིད་སྐྱོང་ཡིན་པ། སྤེན་པ་ཚེ་རིང་ཡིན་པ། ཁྱོད་རང་ཚོ་སྣང་བ་གང་དྲན་གང་བྱུང་མང་བྱུང་བྱེད་ཡིན་པ། རོ། ད་ལྟ་ཡི་བྱེད་དེ་ཡོད། བོད་གཞུང་ལབ་དུས་ཙམ་པ་ལ་ད་ལྟ་ཅིག་མི་འདུག་ཁྱོད་རང་ཚོ་སྣང་བ་གང་དྲན་བྱེད་ནས་འགྲོ་ཡིན་པ། རེད་བ། ད་སུས་དཀྲུག་དོ། སྤྱི་ཚོགས་སུས་དཀྲུག་དོ། རེད་བ། ཁ་མཆུ་ཨང་20ཐོབ་སོང་ལབ་ནས་རེད་བ། ཁྱོད་རང་ཚོ་ཁ་མཆུ་ཨང་20ཐོབ་སོང་ལབ་ནས་རེད་བ། ད་སྤེན་པ་ཚེ་རིང་གཙང་མ་ཆགས་རེད་ལབ་ནས་རེད་བ། བློ་བཟང་སེང་གེ་གི་སྤེན་པ་ཚེ་རིང་ཕུད་ཡ་དེ་ནོར་རེད་ལབ་ནས་རོ། ཁྱོད་རང་ཚོ་མ་བིན་བཤད་ནས་སྤྱི་ཚོགས་དཀྲུག་བསྡད་མཁན་དེ་ཁྱོད་རང་ཚོ་ཡིན་པ། མ་ཉེས་ཁ་གཡོག་གི་ཁ་མཆུ་ཨང་20་འདི། མ་ཉེས་ཁ་གཡོག་གི་ཨ་ནི་ཁྲིམས་གཅིག་སྤེན་པ་ཚེ་རིང་ལ་ད་རྒྱལ་ཁ་ཐོབ་པ་འདི། ཁྱོད་རང་ཚོ་གིས་མ་བིན་བཤད་ནས་སྤེན་པ་ཚེ་རིང་དོན་གཅོད་ནས་ཕུད་ཡ་ཁོ་རང་བློ་བཟང་སེང་གེ་གིས་ནོར་ཚར་རེད་ལབ་ནས་རོ། འདི་སྤེན་པ་ཚེ་རིང་གིས་ཁོ་རང་ཁས་ལེན་ཡོད་རེད། ད་ང་དོན་གཅོད་ནས་ཕུད་ན་འགྲིག་གོ་རེད། འདི་ངས་ཁས་ལེན་ཞུ་གི་ཡིན། ཡིན་ནས་མ་ཉེས་ཁ་གཡོག་ཁ་མཆུ་ཨང་20། ཁྱོད་རང་ཚོ་གཞིས་ཆགས་ཁག་ལ་མི་སློབ་སྦྱོང་མེད་སྐྱོ་དང་ཡོན་ཏན་མེད་སྐྱོ། མི་ལྐུགས་པ་དེ་ཚོ་ལ་རོ། ཁྱོད་ཚོ་གིས་ག་འདྲའི་མགོ་སྐོར་གཡོག་ཡོད། མགོ་སྐོར་ག་འདྲའི་གཡོག་ཡོད། ཁ་མཆུ་ཨང་20་ཐོབ་ནས་རོ་ད། དོན་གཅོད་ནས་བཀའ་བློན་ནས་ཕུད་ཡ་ཁོ་རང་ནོར་ཚར་རེད། སྲིད་སྐྱོང་གིས་མ་དགའ་ནས་བྱས་རེད། ཕུད་ཡ་ནོར་ཡོད་མ་རེད་ད། ཕུད་རེད་ད་ད་འདོད། མི་ཡ་མཚན་པོ་རོ་ཕུད་སྐྱོ་ཅིག་ད་འདོད་ཡ་ཁྱེད་ནས། འཛམ་བུ་གླིང་རན་བྱེད་གོ་རོ་ད་ད་ལྟ་བོད་པའི་སྤྱི་ཚོགས་ཅིག་རན་བྱེད་གོ་རོ། ང་ཧང་སང་གི་འདུག་ང་ཧང་སང་གི་འདུག་མ་བིན་བཤད་ནས། ང་ཧང་སང་གི་འདུག་ཁྱོད་ཚོ་ལ། སྤྱི་ཚོགས་སུས་དཀྲུག་རེད། ད་འདོད་ངས་དཀྲུག་རེད། མ་བིན་ཧམ་པ་རྐྱང་རྐྱང་བཤད་ནས་རོ། You have to go to school, ཨ་མ། དགོང་དག་འགྲོ་ག་ཨ་ཕ། རོ། ཁྱོད་ཚོ་གིས་མ་བིན་རྐྱང་རྐྱང་བཤད། གཞིས་ཆགས་ཁག་ལ་ཁ་མཆུ་ཨང་20་ཐོབ་རོ། ད་སྤེན་པ་ཚེ་རིང་ཐོབ་ཚར་རེད། བློ་བཟང་སེང་གེ་གིས་ད་ལྟ་བར་དུ་བྱེད་སྐྱོ་ཚང་མ་ནོར་ཚར་རེད། འདི་མ་རེད་ད། དོན་ཚན་10་ནང་ནས། དོན་ཚན་གཅིག་མ་ཉེས་ཁ་གཡོག་གི་དོན་ཚན་འདི་གཅིག་པོ་ཐོབ་ཡིན་པ་འདི། ཁྱོད་ཚོ་གིས་འདི་མི་མང་ལ་མགོ་སྐོར་གཡོག་ནས་རོ། གྲྭ་ལོག་རྐྱང་རྐྱང་མི་མང་ལ་མགོ་སྐོར་གཡོག་ནས་རོ། སྤེན་པ་ཚེ་རིང་ཡག་པོ་བཟོས་ནས་ད་ལྟ་དེ་འོས་ཤོག་མང་པོ་ཐོབ་བཅུག་ཡིན་པ།